དེ་ཤག་མགོ་འཁོར་ས་གཙོ་བོ་དེ་ཞིང་ལས་འབྲོག་ལས་ཚོང་ལས་མ་རེད། འོ་ན་ག་རེ་རེད། ཁ་པར་རེད། ཁ་པར། ཨོ། ཁ་སང་ང་རང་ཏའོ་ཡིང་ལ་རྦད་དེ་མགོ་འཁོར་བྱས་སྒོ་རའི་ནང་གི་ལུག་གང་ག་ལ་བ་ཕྱུགས་ཀྱིས་ཟས་བཞག་ད། ཨུ་ཚི་བ་ཕྱུགས་ཀྱིས་ལུག་ཟ་གི་ཡོད་རེད་པས། ཨ་ལ་མ་རེད། ལུག་ལ་སྟེར་ཡས་རྩྭ་དེ་གའི་གང་ག་ལ་བ་ཕྱུགས་ཀྱིས་ཟས་བཞག་ལ། ད་ཡིན་ན་ཁ་པར་གྱིས་ལས་ཀ་བཟོ་གི། རེད་རེད་རེད། རྒན་ལགས། ད་དུང་གྲོང་ཚོའི་ནང་ལ་ཡ་འགྲན་རྩོད་ཆེ་ཤོས་དེ་རིག་གནས་དང་འཇོན་ཐང་མ་རེད། འོ་ན་ག་རེ་རེད། དངུལ་ཕོར་རེད། དངུལ་ཕོར་ལ། ཨོ། ད་ཟླ་ཉིན་ང་རའི་ནང་ལ་ཡ་ལྕགས་ཀྲིན་གང་འགྲོ་མཁན་གྱི་དངུལ་ཕོར་བྱས་པས་ནི་དེ་ཆུང་ཤོས་ཆགས་བཞག་བྱས་ཙང་ད་ལོ་ངས་ལྕགས་ཀྲིན་བརྒྱད་འགྲོ་མཁན་གྱི་དངུལ་ཕོར་པག་ཙི་ཅིག་ཉོས་པ་ཡིན་ད། ཁྱེད་རེད་སོ་དེ། ང་ཉི་མ་ཁ་ཤས་གཡར་དང་ཨ། ཡོང་གི་མ་རེད། ཕོར་པ་གཡར་གཏོང་མཁན་ག་པར་རེད་ད། རྒན་ལགས། ཁྱེད་རང་དགོས་དང་གཡར་ཆོག། ཨ་ཙི་ཐུགས་རྗེ་གནང་མི་དགོས། ངའི་ནང་དུང་པའི་ཤོག་ཏུ་ཡོད། རྒན་ལགས། ད་ང་ཚོའི་གྲོང་ཚོ་ལ་ཆ་བཞག་ནས་ཡང་རྒྱན་ཆ་ལ་འགྲན་རྩོད་ཞེ་པོ་ཅིག་ཡོད་རེད། དེ། བྱས་ཙང་ད་ལོའི་ལོ་གསར་ལ་ངས་ཨ་ཅེ། མགོ་ལ་སྤ་ཕྲུག་ཆེན་པོ་ཅིག་བྱས། ཨམ་ཅོག་ལ་གསེར་གྱི་ཨ་ལོང་ཆ་ཅིག་བྱས། སྐེ་ལ་བྱུ་རུའི་ཕྲེང་ཤེལ་བྱས། གསེར་གྱི་སྐེ་ཕྲུག་བྱས། གསེར་གྱི་གའུ་བྱས། ལག་པར་གསེར་གྱི་ཚིགས་ཀོ་དྲུག་ཉོས་པ་ཡིན། ལོ་གསར་ལ་ཕྱི་ལོགས་ལ་འགྲོ་དུས་ཤིག་ད། ཤ་ལག་ཤ་ལག་ཤ་ལག་ཟེར་འགྲོ་གི་རེད་དེ། ཁྱེད་རང་གི་ཨ་ཅེའི་རྒྱལ་པོའི་བཀའ་འདས་ཅ་ལག་ཅིག་ཏོག་ཙམ་སྐྱོབ་ཡིན་ན། ཨ་ནི་ཅིག་འདྲ་པོ་ཞེ་པོ་འདུག། བོང་གུ་རེད། བོང་གུ་རེད་པ། བོང་གུ། ངའི་ཨ་ཅེ་བོང་གུ་རེད་ཟེར་གི་རེད། མ་རེད་མ་རེད་མ་རེད་མ་རེད། རྒན་ལགས། ད་དུང་ཡང་འཚོ་བ་ཡར་ཕྱིན་དང་བསྟུན་བྱས། ཁང་པ་ཆེ་ལོས་ཀྱི་འགྲན་བསྡུར། མོ་ཊ་རྫིག་ལོས་ཀྱི་འགྲན་བསྡུར། རྟེན་འབྲེལ་གྲ་རྒྱས་ལོས་ཀྱི་འགྲན་བསྡུར། སྦི་རག་འཐུང་ཤེད་ཆེ་ལོས་ཀྱི་འགྲན་བསྡུར་ལ་སོགས་པ་འདྲ་མ་འདྲ་ཞིག་འདུག་པ། ད་འགྲན་རྩོད་དེ་ཚོ་དངོས་གནས་ཡག་པོ་ཁྱོན་ནས་མ་ལྟ། བྱས་ཙང་། འཚོ་བ་ཡག་པོ་ཡོད་ནའི་སྐྱོན་ཆེན་པོ་བྱེད་དགོས་རེད། རྒྱུ་དངོས་པོ་ཡོད་ནའི་བེད་སྤྱོད་བཏང་ཤེས་པ་བྱེད་དགོས་རེད། རེད་རེད། རྒན་ལགས། ད་ཁོ་ཚོའི་གྲོང་ཚོ་ཡང་སྔོན་མ་ཕྱུག་པོ་ཞེ་པོ་ཅིག་ཡོད་རེད། གྲོང་ཚོའི་བྲག་དེ་བ་ནི་ཅ་ལག་ཅིག་ད་ག་རེ་སྒྲུག་སྒྲུག་ཡོད་རེད། འུ་ཚོ་ཅ་ལག་ག་རེ་སྒྲུག་ཡ་ཡིན་ན། གད་སྙིགས། ད་ཡང་ཕར་ཚུར་སྐྱོན་འདོན་རེ་ཡིན་འདྲ་འདུག་ཨ། ཁོ་ཚོའི་གྲོང་ཚོ་ཡང་མི་ཕར་ཚུར་རྫུན་རྫུན་ཟེར་ལ་དགའ་པོ་ཞེ་པོ་ཅིག་ཡོད་རེད། ཨ་ལས། ཁོ་ཚོའི་གྲོང་ཚོའི་ཅོ་བཀྲ་ཤིས་ཟེར་དེ་ཁ་སང་ཕག་པ་གསུམ་གསོས་སོང་བ་ནི་གང་གོ་སྐྲག་རྫུན་ཟེར་གི་བསྡད་ཆོག་ག་རེ་རེད་ལ། ཨེ་སང་ཆེ། རྒན་ལགས། ཁོ་ཚོའི་གྲོང་ཚོའི་ནང་ལ་ཡ་ཞིང་པས་ཞིང་ཁ་བཏབ་མ་ཤེས་མཁན་དེ་འདྲ་ཡོད་རེད་ད། འོ་ཙི། ཨ་ནི་ཁྱོད་ཚོའི་གྲོང་ཚོའི་ནང་ལོགས་ལ་སྤུ་གུའི་མདུན་ལམ་ལ་མོ་བརྒྱབ་བྱས་འཕྲོ་བརླག་བཏང་མཁན་དེ་འདྲ་འདུག་ག། ཁྱོད་ཚོའི་གྲོང་ཚོའི་ནང་ལ་ཡ་སྣང་ཆེན་བཞི་ལ་ཡ་གླང་ཆེན་བཞི་ཟེར་མཁན་དེ་འདྲ་འདུག་ཨ་ནི། ཁྱོད་ཚོའི་གྲོང་ཚོའི་ནང་ལོགས་ལ་སྦི་རག་ལ་སྣང་ཆེན་བྱས་བྱས་ཆང་ལ་དགའ་ཞེན་བྱེད་དགོས་ཟེར་མཁན་འདུག་ག། ཁྱོད་ཚོའི་གྲོང་ཚོའི་ནང་ལ་ཡ་ཆང་གིས་སྐྱོ་མ་བདག་འདུག་ག། ཁྱོད་ཚོའི་གྲོང་ཚོ་ལ་ཉལ་ཅིག་ཐང་ལ་འདུག་མཁན་འདུག་ག། ཁྱོད་ཚོའི་གྲོང་ཚོ་ལ་མི་འདུག་ག། མི་ཡོད་མ་རེད། ཁྱེད་རང་ག་རེད། ང་ཁྱི་ཡིན། ང་ཞི་མི་ཡིན། ཨའོ། ད་ཅི་ཅི་ཅི་སུ་ལ། སྔོན་ཐོན་དགོས་ན་སྔོན་ལ་འཆམ་མཐུན་དགོས་རེད་ད་ལ། མ་ཞུ་ན་ལ་ཞུ་ན་ཞུ་ན་ཞུ་ན། ག་ལ། ད་གནས་ཚུལ་འདི་ཚོ་སྔོན་མ་ད་ཕྱོགས་གཏོགས་ཡོད་རེད། ད་དེ་ཤ་ཉུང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 ་རེད་ལ། རེད་ལ། ད་བྱས་ན་ཡག་པོ་རེད། དངོས་གནས་གནས་ཚུལ་ངན་པ་དེ་ཚོ་ནི་སྣང་ཆེན་བཞི་དང་དགའ་ཞེན་བཞི་ལ་ཡ་བལྟས་བྱས་མེད་པ་བཟོ་དགོས་རེད་ད། ཞུ་ཚང་བྱས་ཞུ་ཚང་བྱས་ལ། ད་བྱས་ན་ཡང་བསྐྱར་ཁྱེད་རང་གཉིས་ཀྱི་འདེམས་ཤོག་དེ་ག་འདྲས་བྱུང་ན་ལྟ་ཙི་བྱས་ན། ལ་ཞུ་ལ་ཞུ་ལ། ཨོ། ད་རིང་དཔལ་རྡོ་རྗེ་ལགས་འདེམས་ཤོག་དེ་མང་འདུག་ག་ལ། ཨ་ཙི། ཐུགས་རྗེ་གནང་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 ། དགའ་པོ་དེ་འདྲས་གནང་དགོས་མ་རེད། འགྲན་རྩོད་མུ་མཐུད་ཡོད་རེད་ད། དེའི་བྱ་བ་ནང་གི་དྲ་གྲོགས་ཁ་ཤས་ཅིག་གིས་ཁྱེད་རང་གཉིས་ལ་ཡ་དྲི་བ་ཁ་ཤས་ཤིག་བཏོན་ཤག། ལ་ཟེར་ལ། དྲ་མིང་ལ་ཡ་ཝུར་ཡ་ཟེར་མཁན་ཅིག་གིས་དཔལ་རྡོ་རྗེ་ལགས་ལ་ཡ་དྲི་བ་ཞིག་བཏོན་ཤག། ཨ་ལ། དཔལ་རྡོ་རྗེ་ལགས་ཁྱེད་རང་ཚོའི་གྲོང་ཚོའི་ནང་གི་མི་ཨ་ནི་མི་སྒེར་གྱི་གཙང་སྦྲའི་ཐོག་ལ་ཡ་དོ་སྣང་ག་འདྲས་བྱེད་ཀྱི་ཡོད་ན། ཨ་ལས། རྒན་ལགས། སྔོན་མ་ང་ཚོའི་གྲོང་ཚོའི་མི་མང་ཆེ་ཅིག་ཞིང་ཁར་ཆུ་བཏང་དུས་མ་གཏོགས་ལོ་གཅིག་ལ་རྐང་པར་ཆུ་རག་མྱོང་སྐོར་ཡོད་མ་རེད་ལ། ཨ་ལས། ད་དེ་ཤག་དེ། སོ་འཁྲུ་ཡས། གཟུགས་པོ་འཁྲུ་ཡས། རྐང་པ་འཁྲུ་ཡས་ལ་དང་དོད་ཞེ་པོ་ཅིག་ཡོད་རེད། ངས་ཇི་ལྟར་རྐང་པ་གཙང་རྐྱང་བཀྲུས་ཟིན་ན་ཨ། ཨུ་ཚུགས་ཧོང་ཀོ་པི་མ་ན་ཨ། དེ། མུ་མཐུད་བྱས་དྲ་མིང་ལ་ཡ་སྙིང་རྗེ་མོ་ཟེར་མཁན་ཅིག་གིས་ཅོ་བསོད་ནམས་ལགས་ལ་ཡ་དྲི་བ་བཏོན་ཤག། ལགས་སེ། དེང་སང་གྲོང་གསེབ་མནའ་མ་དཀོན་པོ་ཡོད་ན་ང་ཚོ་སློབ་གྲྭ་ཆེན་མོ་ཐོན་པའི་བུ་མོ་མནའ་མ་ཡོང་འགྲིག་གི་རེད་པས། འགྲིག་ད་འགྲིག། འགྲིག་ད་འགྲིག། ད་ཡིན་ནའི་ལས་རིག་གནས་ཀྱི་ཆུ་ཚད་འདི་སྤྲོད་མཁན་ཡན་ཐོབ་དགོས་རེད་ད། ཕེབས་ཤོག་ཨ། ཕོ་འཇོན་ཐང་ཅན་ཚང་མ་གྲོང་གསེབ་ཡོད་རེད། མནའ་མ་ཕེབས་ཤོག་ཨ། མནའ་མ་ཕེབས་ཤོག་ཨ། རྒན་ལགས། ཕེབས་ཤོག་ཨ། འུ་ཚི། ང་ཡང་སྤུ་གུ་གཉིས་ཀྱི་ཨ་མ་ཡིན་ད་ལ། ཨ་ལ། མ་རེད་མ་རེད་མ་རེད། ད་དེ་ཡང་དྲ་མིང་ཆོས་དུང་སྨྱོན་པ་ཟེར་མཁན་ཅིག་གིས་དཔལ་རྡོ་རྗེ་ལགས་ལ་དྲི་བ་ཞིག་བཏོན་ཤག། ལགས་སེ་ལགས། དཔལ་རྡོ་རྗེ་ལགས་ནས་དཔའ་ཆེན་རྡོ་རྗེ་ལགས་ཞེས་པའི་གླུ་གཞས་ཤིག་བཏང་རོགས་གནང་། ང་གཞས་གཏོང་ཟེར་ལ། ཨོ། ལགས་སེ་ལགས་སེ་ལགས་སེ། སོ། སོ་ཡ་རི་ལ། བཏང་གི་མི་འདུག། ཁོ་རང་གི་སྐུ་ཡག་ནོར་ཤག་ས། ས་ས་ས། དེ་ཤ་གནམ་གཤིས་ཧོབ་ཏེ་གྲང་རུ་ཕྱིན་འདུག་ཨ། གྲང་མོ་ཞེ་དྲག་འདུག། ད་གཤམ་གྱི་དྲི་བ་དེ་ཨ་ནི་འདུག་ཟེར། ག་ལ། གཤམ་གྱི་དྲི་བ་དེ་ངའི་བསོད་ནམས་ལ་བཏོན་ན་འགྲིག་གི་རེད་པས། ཡོང་ང་ལ། ཨ་ལེ། ལགས་སོ་ལགས་སོ་ལགས་སོ། བཏོན་ན་བཏོན་ན། ད་ཁྱེད་རང་ཚོའི་གྲོང་ཚོའི་གི་གཙང་སྦྲ་ལ་འགྱུར་ལྡོག་ཆེན་པོ་བྱུང་བ་རེད་པ། རེད། མང་ཚོགས་ཀྱི་ཀུན་སྤྱོད་ལ་འགྱུར་ལྡོག་བྱུང་བ་རེད་པ། རེད། མང་ཚོགས་ཀྱི་བསམ་བློ་ལ་འགྱུར་ལྡོག་བྱུང་བ་རེད་པ། རེད། ད་འོ་ན། ཨོ། ཆུ་ངོགས་གཏམ་རྒྱུད་རྩོམ་པ་པོ་སུ་རེད། ད་དེ་ག་རེ་དྲི་བ་རེད། ལན་རྒྱོབ་དང་ད། ཆུ་ངོགས་གཏམ་རྒྱུད་ཀྱི་རྩོམ་པ་པོ་ཅང་ཙེ་ཡ། འུ་སུ། ད་ཞབས་འདྲེན་མ་ཞུ་ད་ད། སྔོན་ཐོན་གྱི་ཚབ་བྱེད་པ་རིག་གནས་བལྟས་འདུག་བར་ད། འོ་འདི་སུ་རེད། ཆུ་ངོགས་གཏམ་རྒྱུད་རྩོམ་པ་པོ། ཨོ། རྒན་ལགས་སུ་རེད། ཆུ་ངོགས་གཏམ་རྒྱུད་རྩོམ་པ་པོ་ལ་ཡ་ཧྲི་ནན་ཨན་ཟེར་དགོས་རེད། ལགས་སོ། མ་གཞི་ནས་ཁྱེད་རང་ཚོས་རིག་གནས་སྦྱང་ཡག་ཐོག་ལ་མཐོང་ཆེན་གནང་དགོས་རེད་ད་ལགས། རེད་ཤག་ལགས་སོ་ལགས་སོ་ལགས་སོ། ད་མཇུག་ཤོས་ཀྱི་དྲི་བ་དེ་འདུག་ཟིན་ད་ལགས། ལགས་སོ་ལགས། ཁྱེད་རང་གཉིས་ཀས་ད་རིང་དེ་སྔོན་ཐོན་ལ་ཡ་རྩོད་ལེན་བྱེད་ཡག་དེ་རྒྱུ་མཚན་ག་རེ་ཡིན་ན། རྒྱུ་མཚན་ལ། རྒྱུ་མཚན་ཡོད་རེད། ད་རྒྱུ་མཚན་ཞེས་པ་རེད་བ། རྒྱུ་མཚན། རྒྱུ་མཚན་ག་རེ། འོ་ཙི། རྒྱུ་མཚན་དེ་མཁྱེན་གྱི་ཡོད་མ་རེད་པས། རྒན་ལགས། ད་སྔོན་ཐོན་ཟེར་ན་ཡག་པོ་རེད་བ། རེད་རེད། ཡག་པོ་ཆགས་ཡ་ལ་མི་གང་གས་བརྩོན་ལེན་བྱེད་དགོས་བྱུང་ལ། རེད་རེད་རེད་རེད། ཁོང་གིས་བརྩོན་ལེན་བྱས། ངས་བརྩོན་ལེན་བྱས། ང་ཚོ་ཚང་མས་བརྩོན་ལེན་བྱས་པ་ཡིན་ན་ཚང་མ་ཡག་པོ་ཆགས་ཀྱི་རེད་བ། ད་སྔོན་ཐོན་ལ་ཡ་རྩོད་ལེན་བྱས་དེ་སྔོན་ཐོན་གདམ་ཡག་ཆེད་དུ་མ་རེད་ད་ལགས། ལགས་སོ། ཚང་མས་སྔོན་ཐོན་ལ་ཡ་རྩོད་ལེན་བྱས་དེ་སྣང་ཆེན་བཞི་དང་དགའ་ཞེན་བཞི་ལག་བསྟར་བྱེད་ཡག་གི་དམིགས་ཡུལ་གཙོ་བོ་དེ་རེད། རེད་རེད། དམིགས་ཡུལ་ད་ག་རང་རེད་ལགས། ད་ཁྱེད་རང་གཉིས་ཀྱི་འདེམས་ཤོག་གི་གྲུབ་འབྲས་དེ་ག་འདྲས་བྱུང་མིན་ང་རང་ཚོ་རྗེས་མའི་ལེ་ཚན་ནང་ལ་ཡ་ཁྱབ་བསྒྲགས་ཞུ་གི་ཡིན་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། ལྷན་རྒྱས་ནས་ང་གཉིས་ལ་མུ་མཐུད་བྱས་འདེམས་ཤོག་གཡུག་